མཐའ་བྲལ་ཟབ་མོའི་ཚུལ་ལ་ནི། ཞེན་འདོད་འདབ་བཟང་བྱེད་པ་ཡི། རྟ་སེང་གོ་ར་མ་ནུས་མེད། འཕགས་མཆོག་ཀླུ་སྒྲུབ་ཞབས་ལ་འདུད། ཞེས་འཕགས་མཆོག་མགོན་པོ་ཀླུ་སྒྲུབ་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་དེ་རིང་འདིར་ཆིབས་བསྒྱུར་བསྐྱངས་གནང་བའི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་དགོན་པའི་དབུ་ལས་བྱེད་པ་རྣམས་དང་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་ཨ་ནི་འཚམས་འདྲི་ཞུ་བ་ཡིན། འཚམས་འདྲི་དང་ཆབས་ཅིག་ཏུ་དེ་ནས་དེ་རིང་རྣམ་པ་ཚོ་ལ་ཨ་ནི་ཆོས་བཤད་ལ་ད་ཨ་ནི་འཕགས་མཆོག་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་རྣམ་ཐར་མདོར་བསྡུས་ཞུ་དགོས་དྲན་སོང་། ད་དེ་ཡང་ཨ་ནི་རྣམ་ཐར་དེ་ཡང་ད་དུས་ཚོད་གསུམ་གྱི་ཐོག་ནས་ཞུ་དགོས་དྲན་སོང་། ད་ཡང་དུས་ཚོད་འདང་དགོས་ས་མ་རེད། ད་སྡེ་ཚན་གཉིས་སུ་ཞུ་ན་འགྲིག་ས་རེད་བསམ་སོང་། ད་ཐད་ཀར་ཞུས་ན། ད་ང་ཚོ་འཕགས་མཆོག་མགོན་པོ་ཀླུ་སྒྲུབ་དེ་དང་པོ་ད་སྐུ་འཁྲུངས་ག་དུས་སྐུ་འཁྲུངས་རེད་ཟེར་བ་ལ། ཨ་ནི་སངས་རྒྱས་སྐུ་མྱ་ངན་ལས་འདས་ཚར་ནས་ཨ་ནི་ལོ་400་རྗེས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་དེ་འཇིག་རྟེན་ལ་ཨ་ནི་སྐུ་འཁྲུངས་རེད། དེ་ནས་མགོན་པོ་ཀླུ་སྒྲུབ་སྐུ་འཁྲུངས་ཚར་ནས་དེ་ནས་ང་ཚོ་ཡང་དཔེར་ན་ང་ཚོ་ད་མི་སུ་ཡིན་ན་ཡང་སྐྱེས་ཚར་ནས་དེ་ནས་ག་རེ་ཟེར་ང་ཚོ་མིང་བཏགས་ཡ་བྱེད་པ་བླ་མ་དེ་ཚོའི་འགྲམ་ལ། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་དེ་ཨ་ནི་སྐུ་འཁྲུངས་ཚར་ནས་དེ་ནས་མིང་བཏགས་མིང་ཨ་མ་དེ་གི་ཨ་ནི་མིང་བཏགས་ས་ལ་འགྲོ་ནས་དེ་ནས་བླ་མ་དེ་ལ་ད་མིང་བཏགས་མཁན་དེ་ལ་ལབ་དུས་ལ་མིང་བཏགས་མཁན་དེ་ཡང་དེ་མངོན་ཤེས་ཡོད་འདྲ་བོ་ཡོད་ས་ར། དེ་ནས་ག་རེ་གསུངས་འདུག་ཟེར་ན་ཨ་ནི་འདི་ད་འདི་མགོན་པོ་ཀླུ་སྒྲུབ་དེ་ད་འདི་སྤུ་གུ་དེ་ད་ཞེ་དྲག་བསྡད་ས་མ་རེད། ད་ཉི་མ་བདུན་མ་གཏོགས་བསྡད་ས་མ་རེད་གསུངས་འདུག་ཉི་མ་བདུན་མ་གཏོགས། ད་འདི་ལབ་པ་ད་ཨ་ནི་ད་ཨ་མ་དེ་དཔེ་ད་སེམས་ཁྲལ་འདྲ་བོ་ཆགས་ཡོད་ས་ར། དེ་ནས་ཨ་མ་དེ་གིས་དེ་ནས་དེ་ཡང་དེ་མིང་བཏགས་ཀྱི་དེ་ལ་ཞུ་ད་དེ་ཏིས་ད་ད་ནུང་ཏིས་ཚེ་རིང་བ་དེ་ཡག་གི་ཐབས་ཤེས་འདྲ་བོ་ཡོད་མ་རེད་ཟེར་ནས་ཞུ་དུས་བ་ལ། ཨ་ནི་དེ་བླ་མ་དེ་གིས་ཡོད་རེད་གསུངས་འདུག་ད་ཐབས་ཤེས་ག་རེ་རེད་ཟེར་ན། ད་བྲམ་ཟེ་100་ལ་ཨ་ནི་སྐུ་ཡོན་ཕུལ་དགོས་རེད་གསུངས། གལ་སྲིད་ད་བྲམ་ཟེ་100་ལ་སྐུ་ཡོན་ཕུལ་བ་ཡིན་ན་ཁྱེད་རང་གིས་ཨ་ནི་ཁྱེད་རང་ཕྲུ་གུ་དེ་ད་ཟླ་བ་བདུན་བཞུགས་བསྡད་ཐུབ་ཡ་ཆགས་ཀྱི་འདུག་ལབ། ད་ཡིན་ན་ཨ་མ་གིས་དེ་ནི་ད་ཟླ་བ་བདུན་ཟེར་ན་དཔེ་མི་མང་པོ་ད་གང་མ་རག་ཡིན་ན་ད་ད་ནི་ཨ་མ་གིས་ད་དེ་ལས་ཡང་མང་ང་བཞིན་ད་དེ་ཐབས་ཤེས་ཡོད་རེད་ཟེར་ན་སྐད་ཆ་དྲིས་དུས་བ་ལ་ད་ད་ནི་དེ་ལས་ཡང་ད་མང་ང་དེ་ཐབས་ཤེས་ཡོད་རེད་གསུངས། ད་འདི་དེ་ག་རེད་ཟེར་དུས་བ་ལ་ད་དགེ་སློང་100་ལ་ཡང་སྐུ་ཡོན་ཕུལ་དགོས་རེད་གསུངས་ལ། དེ་ནས་འདི་ཕུལ་བ་ཡིན་ན་དེ་ནས་ཕྲུ་གུ་དེ་ལོ་བདུན་བར་དུ་དེ་ནས་དེ་ཐུབ་ཡ་རེད།